ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཅི་པི་དུ་ཆེ་ན་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ང་དང་ང་པཱ་ལགས་ཨ་ནི་སྨན་ཁང་ལ་ཅིག་འགྲོ་ཡ་ར། ཨ་ནི་པཱ་ལགས་ཁོ་རང་སྙིང་ན་ས་ར་ངེ་མ་ནི་ཡ། འོ་འདི་མགོ་ནས་ནི་ཅིག་སྟོན་ག་འགྲོ་ཡ་ར། ངེ་མ་སྨན་མང་པོ་ཟ་ཡོད་ར། ད་སྨན་དེ་དེ་ཉུང་རུ་བཏང་དགོས་དུས་ད་འགྲོ་ཡ་ར་སྨན་ཁང་ནང་དེ་རིང་། ཨ་ནི་སྨན་ཁང་ག་བར་ལབ་ན། སྨན་ཁང་ད་ལྟ་ང་ཚོ་ཀྲན་ཏྲ་ཡོད། ཀྲན་ཏྲ་ལ་རེད། ཨ་ནི་དེ་ཐག་རིང་པོ་ཡོད་རེད་ཡ། ཨ་ནི་དེ་ཕྱིན་ནས་ཞོགས་པ་སྔ་པོ་ཡར་ལངས་ད་ལྟ་ང་ཚོ་འགྲོ་ཡ་ར། ཨ་ནི་འོ་འདི་ལ་ཡ་ར། ཨ་ནི་དེ་རིང་ཉི་མ་ག་རེ་བྱེད་ཀྱི་མེད་ཁྱེད་རྣམ་པ་ཚང་མ་ལ་སྟོན་དགོས་ར། ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚང་མ་ཡ་སྟོན་གི་འདི་གི་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མོ་ཊ་སྟེང་ལ་སླེབས་ཡ་ར། ང་པཱ་ལགས་ཁོ་རང་གོམ་པ་བརྒྱབ་ནས་ཡར་འགྲོ་ཐུབ་མ་ར། མོ་ཊ་མར་འཁྱེར་ཡ་ར། ཨ་ནི་དེ་རིང་ང་ཚོ་སྦིར་ཊི་སི་བི་ཅེ་ཡ་ཀོན་སར་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་སྟོན་གི་འདི་གི་བྱེད་དགོས་ར། དང་པོ་ཡིན་ལ་ང་ཚོ་པཱ་ལགས་སྨན་ཁང་ལ་སྟོན་ག་འགྲོ། འདི་རྗེས་ལ་ཡར་ལོག་ཚར་དུས་ག་དུས་ང་ཚོ་ཊི་སི་བི་ཡུ་ནི་ཊེཌ་ཅིག་འདི་ཡོད་ག་རེད་ན་ཀོན་སར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་སྟོན་གི་འདི་གི་བྱེད་དགོས། ཚང་མ་དེ་རིང་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ཡ་ཡ་དེ་ང་ཚོ་སླེབས་ཚར་དེ། དེ་ངེད་ལ་འདི་སྟོན་དགོས་ར། ཁྱེད་རྣམ་པ་ཚོ་དེ་ཞོགས་པ་སྔ་པོ་འདི་ལ་སྐོར་ར་འགྲོ་ན་དཔེ་ཡག་པོ་ཡོད། ད་ས་ག་ཟླ་བ་ར་དེ་རིང་། ཡ་ཡ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། སྟོན་གི་འདི་གི་བྱེད་དགོས། ཨོ་ཁེ། ད་ལྟ་ང་སྨན་ཁང་སླེབས་ས་ནི་ཞོགས་པ་སྔ་པོ་མ་ཡིན་ན་དེ་ལ་གཞུང་སྨན་ཁང་ར་གང་དཔེ་རིང་པོ་ཡོད་རེད་ཡ། དེ་ཕྱིན་ནས་ད་ལྟ་སྨན་ཁང་འབྱོར་ཚར་སོང་། ག་རི་པག་བྱས་པ། ཨ་ནི་ག་རི་པག་བྱས་སྒོར་སྒོར། ཨ་ནི་ག་རི་ཡ་པག་བྱས་ལ་ཡ། གོང་ཆུང་ཆུང་རེད་ཤག་ཁ་ཅིག་ན་ན། སྒོར་40་རེད་ཤག་ག་རི་པག་བྱས་ལ་ཡ། ཨ་ནི་ན་པཱ་ལགས་ཁོང་ཚོ་ཡར་འགྲོ་སོང་ར། ཨ་ནི་ང་གང་འདི་ག་འགྲོ་ར། ཨ་ནི་ཀྲན་ཏྲ། ཀྲན་ཏྲ་སྨན་ཁང་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་ག་རི་པག་བྱས་ན་དེ་འོག་ལ་བཀག་དགོས་རེད་ཡ། འདི་འདྲ་བྱས་ནས་སྨན་ཁང་། སྨན་ཁང་འདི་འདྲ་ཡོད་རེད་ཡ། ད་ལྟ་ཡར་འགྲོ་དེ་ཡ། ང་ཚོ་འདི་སྟོན་ས་དེ་འདི་སྒང་ལ་འགྲོ་དགོས་རེད་ཡ། འདི་ཇི་ལྟར་དེ་འདི་སྒང་ལ་འགྲོ་དགོས་རེད། ཡ་ཡ་ནི་སྟོན་གི་འདི་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་པའི་རེ་བ་ཡོད་ར། དེ་རིང་ཅིག་བི་ལོག་ཡ་མཉམ་དུ་སྨན་ཁང་སྟོན་ས་ར། ནི་དགོང་དག་ང་ཚོ་ཀོན་སར་ཡོད་ར། འོང་དེ་དེ་མཉམ་དུ་བླུག་ཡ་ར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ས་ལེ་རོ་འདུག་ལེ་རོ་ཡོད་རེད། འདི་སྒང་དེ་ལ་འགྲོ། འདི་སྒང་ལ་འགྲོ། ངའི་ཕར་འགྲོ་ར། དེ་དེ་ལ་ཡོད་རེད་སྨན་ཁང་། འདི་སྨན་ཁང་དེ་ལ་ཡོད་རེད། ཡ་ཡ་ད་ང་ཚོ་ད་ལྟ་སྨན་ཁང་ནང་ལ་ཡར་འགྲོ་ཤོག་ར། བང་སྒྲིག་དགོས་རེད་ངེད་ལ་ཡ། བང་སྒྲིག་ཚར་ར་ནི་ནམ་བར་རག་གི་ར། ནམ་བར་རག་དུས་དེ་ནི་སོ་སོ་ནམ་བར་ལ་བསྡད་ཡ་རེད་ཡ། འདི། རྐུབ་བཀྱག་ནད་པ། ནད་པ། འགྲོ་མ་ཐུབ་མཁན་ཡོད་ན་ཁོང་ཚོ་འཁྱེར་ས། རྐུབ་བཀྱག་དེ་ལ་ཡ་འགྲོ། ཨོ་ཁེ། ད་དེ་བང་སྒྲིག་དེ་བང་། ཡ་གཞུང་གི་དེ་བང་མང་པོ་སྒྲིག་ཡོད་ད། བང་རིང་པོ་ཡོད་རེད། གང་ལ་བུ་མོ་བང་རེད་ད། དེ་ལ་བུ་ཡི་ཅིག་བང་། གཞུང་ཅིག་ཡོང་དེ་ཉབ་ཏོ་ཡོད་རེད་ཡ། བང་སྒྲིག་བདེ་བོ་རེད་ཡ། ཉི་མ་ཉིན་གང་དེ་རིང་དེ་ལ་དུས་ཚོད་འགྲོ་གི་རེད་ད། ཡ་ཡ་ནི། པཱ་ལགས་ཨོ་སི་ཡག་པོ་དྲག་ས་ཞིག་ར། ད་སྙིང་གི་ན་ཚ་དེ་ནི་སྨན་ཉུང་རུ་བཏང་ཡ་ཆེད་དུ། ད་ག་ལས་པ་ཅེག་ཨབ་ཅིག་བྱས་ར། སྨན་མང་པོ་ཟ་དེ་བ་ར། སྨན་དེ་ཉུང་རུ་བཏང་ཡ་ཆེད་དུ་ནི་སྨན་ཁང་ནང་སླེབས་རེད་དེ། མང་པོ་རེད་ད། ཡ་ག་བ་ཡིན་ན་འཚང་ཁ་ཡོད་རེད། མི་འབོར་མང་པོ་ར་དེ་བྱས་ནས། སྟོན་གི་སྟོན་གི་བྱུང་ངོ་། ཨོ་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ད་ང་བང་སྒྲིག་གིན་པ་ནི་བང་ཕྱེད་ཀ་ཞོགས་ལས་ཞིག་ལ་ནི་པཱ་ལགས་ད་ནི་ད་ལྟ་ཞོ་ཤ་ཟ་ནི་ཞིག་ལ། ང་ལ་ཞོ་ཤ་ཟ་རྒྱུ་ལ་ཟེར་ཏེ་པ་རོ་ཊ་ཟ་དེ་ཡོད་ར། འདི་ལ་པ་རོ་ཊ་ཟ་དེ་ཡོད། འདི་ཞོ་པ་རོ་ཊ་ཆ་ཁྱེར་ལས་འོ་ལ་ཟེར་ར། ཨ་ནི་གཞུང་གི་སྨན་ཁང་ར་ཨ་ནི་ཏིས་མང་པོ་དཔེ་འགོར་ས་རེད། ཨ་ནི་སྨན་ཁང་འགྲོ་འགོར་གྱི་རེད་ཡ། བང་ཡས་རིང་པོ་ཡོད། ཨ་ནི་ཞོ་ཇ་མ་ཟ་ན་ཡང་གྲོད་ཁོག་ལྟོགས་ད། ཉུང་ག་ལ་རག་ཡོད་མེད་ཧ་གོ་མ་སོང་ར། ཨ་ནི་འདི་བྱས་ནས་ཞོ་ཇ་ཏིས་པ་རོ་ཊ་ཟ་ཡ་ར། ལོས། དྷན་ནེ་བཱད། དེ་ཆ་ལེས། མ་མོ་ལ་ད་དེ་མ་མོ། དེ་ཆ། ད་ཇ་དང་པོ་ར་ཊ་ཨ་ནི་ཞོ་གསུམ་ཟ་ཡ་ར་དེ་རིང་དེ་ལོས་བྱས་ནས། ཨ་འདི་ས་དང་ཨ་ནི་ཕར་བསྡད་ར། ཨ་ནི་པཱ་ལགས་སྨན་ཁང་ལ་བཏོན་རེད། ད་བང་འདི་དེ་རེད་ཡ། བང་དེ་སྒོར་པོ་དེ་ཡ། ཨ་འདི་བང་འདི་ས་ར་ཨ་ནི་པཱ་ལགས་ཡར་ཁྲིད་ཨ་ནི་སྨན་བཅོས་ཌོག་ཊར་བཏོན་རེད་ཡ། ཡ་ཡ་ནི་སྟོན་གྱི་སྟོན་གྱི་བྱེད་པ་ཚང་མ་སྙིང་སྟོབས་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ཆུ་དང་པོ་སེམས་ཟེར་ར་ད་ལྟའི་བི་བ་རི་ལས་མ་ཟ། ད་ལྟ་བ་རི་45་ལ་ཤ་ང་ཚོ་65་ལ། ཞོགས་པ་ཆུ་ཚོད་9་པ་དེ་ད་ལྟ་ཆུ་དང་པོ་སེམས་ཟེར་ད་ལྟ་མི་བ་རི་45་ལ་ཤ་ནམ་བར་ཡ། ཁོང་ཚོའི་ནམ་བར་65་རེད་མ་རེད་ཡ། ད་ལྟ་སླེབས་མ་སོང་། ད་ལྟ་མང་པོ་སྒུག་པའི་ཁ་ཁ་རེད་ཤ་ར། ཨ་ནི་གཞུང་སྨན་ཁང་ལ་དཔེ་མང་པོ་སྒུག་པའི་ཁ་འདུག་ཡ། དཔེ། འདི་ཡ་མི་ཐུབ་པའི་ད། ཁ་ཅིག་འོ་ད་འདི་ལ་སྔོན་མ་བསྟན་ཚར་ར་འདི་ཟེར་ནས་འདི་བརྟན་པོ་ད་ཡོད་རེད་ད། འདི་ཡག་པོ་ཡོད་རེད། ད་ཅེག་ཨབ་ཅིག་གཅིག་པོ་བྱས་ལ་ཡང་དགོངས་ཀྱི་འདུག་ཡ། ཨ་ནི་སྒེར་སྨན་ཁང་ལ་ན་ཡང་མགྱོགས་པོ་ཆགས་ཡོད་ར། ཡིན་ན་ཡང་གཞུང་གི་སྨན་ཁང་ཡང་བརྟན་པོ་ཡོད་རེད་ཡ། འདི་ཟེར་ནས་འདི་ལ་སླེབས་རེད། ཡ་ཡ་ཡ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་དེ་རིང་ད་ཡའི་དགོས་ཡ་རེད་ཟེར་ཡ། ད་ནམ་བར་45་རེད་ཟེར་ཡ། ཨ་འདི་དེ་ར་ན། ཚང་མ་སྒུག་ནས་སྨན་ཁང་ནང་ལ་ཡ། སྨན་ཁང་ལ་ན་གཞུང་གི་སྨན་ཁང་ལ་ཨ་འདི་ཉལ་བར་ད། འདི་ངས་ལ་ང་མང་པོ་ཉལ་ཚར། འདི་འདྲ་ཕྱིན་ཏེ་ཡ་པཱ་ལགས་སྔོན་མ་ནད་པ་ཆགས་ར་འདི་འདྲ་གི་ཨ་འདི་ཆ་ལྟར་གྱི་སྟེང་ཉལ་བསྡད་རེད་ཡ། དེ་གཞུང་གི་སྨན་ཁང་ད་གཅིག་བཏུང་དགོས་ཟེར་ཡ། གྲོད་ཁོག་ལྟོགས་ཟེར་ཡ། དེ་ལ་ཟ་ཡ་འགྲོ་གི་འདི་བཏང་། དེ་ལ་ཟ་ཡ་ད་འདི་བཏུང་དགོས་ར། སྟོན་གྱི་སྟོན་གྱི་བྱེད་དགོས། ཇུས་གཅིག་ཉོ་བ་པཱ་ལགས་ཁོང་ཚོ་ལ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ཆུ་བ་སྐྱེ་ཚ་ཡ་ར་འདི་ཆུ་བ། ཨ་ནི་ང་ཚོ་གཞས་གསུམ་ཡོད་རེད། ལེའུ་གསུམ་པ་དེ་རེད། གཅིག་ཡང་ལེའུ་བཞི་པ་ཅིག་འདུག་ར། གཅིག་གཞས་གསུམ་ཐོབ་རེད་ར། ཨ་ནི་ད་ལྟ་ཆུ་བ་སྐྱོན་དེ་ཡོད་ར། འདི་ང་ཚོ་ནམ་རྒྱུན་ཡང་དེ་ལ་ཇིམ་ཅིག་ཡོད་ར། དེ་ལ་ཆུ་བ་སྐྱོན་ས་སུ་འདུག་ར། ཡ་ཡ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ནི་ང་ཚོ་གསུམ་གྱིས་ནི་ལེའུ་བཅོམ་ད་ར་བཀྲ་ཤིས་ལྗོངས། ཨ་ནི་ད་ང་ཚོ་འཇམ་དབྱངས་ཆུང་བཙལ་ར་འདི་ལ་ནི་ང་ཚོ་ཕན་རེ་སིང་བྱས་ཆེད་དུ་ང་ཚོ་སཔོར་ཊི་བྱེད་ཡོད་ར། ང་ཚོ་གསུམ་ཨ་ནི་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། དེ་སྐུ་ཉིད་ནས་ཟེར། བཀྲ་ཤིས་བདེ་ལེགས། དེ་བྲེལ་འདྲ་ཟེར། ཆེ་མཐོང་། ཡ་ཡ་ནི་སྟོན་གྱི་ཆེ་བ་ནི་འདུག་སྤྲོ་ཡོད་རེ་བ་ཡོད། གཞས་ཀྱི་སྐུ་མགྲོན་གཙོ་བོ་དང་ད་ནང་བཞིན་གྱི་ཨ་ནི་རང་བདེན་ཚོགས་ཆུང་གི་ཚོགས་གཙོ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་གཙོ་དང་ཚོགས་མི་ཚང་མ་ལོ་ལ་ཨ་ནི་མཉམ་དུ་མི་མང་འདུ་བྱས་ནས་མང་པོ་ཞེ་པོ་ཕེབས་འདུག་བ། ཚང་མ་ལོ་ལ་དང་པོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཞུ་ཡས་ཡིན། འོ་ད་དེ་སྤྱི་བཏང་རྣམ་པ་ཚོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ཨ་ནི་བརྙན་ཐུང་ལེན་ཡ་རག་མ་སོང་ར། ང་ཚོ་TCB་ཡུ་ནི་ཊི་བྱས་ནས་ཀོན་སར་དེ་ལ། ཚེ་རིང་ང་ཀུན་མཁྱེན་ང་ཚོ་གསུམ་ལ་ནི་གཞས་འཁྲབ་ཡོད་ར། སྒོར་གཞས། སྒོར་གཞས་བརྙན་ཐུང་དེ་ལེན་ཐུབ་མ་སོང་ར། ག་ཅི་ལབ་ན་ང་ཚོ་གཞས་འཁྲབ་མི་ཆགས་འདུག་ར། འདི་བྱས་ནས་སྒོར་གཞས་བརྙན་ཐུང་དེ་ལེན་ཐུབ་མ་སོང་། ཚང་མ་ལ་ནི་དགོངས་འགལ་མེད་པ་ཞུ་ལ་ཡ་ར། སྤྱི་བཏང་སྒོར་གཞས་ཀྱི་བརྙན་ཐུང་ཡོད་ན་བི་ཡ་དེང་སང་བི་ལོག་ནང་བླུགས་ར། ཨ་ནི་ཀོ་པི་རའིཊ་ལི་ད། ཨ་ནི་ཡང་བྱུང་ར་ཡོད་ད། འདི་བྱས་ནས་ཀོ་པི་རའིཊ་ལེན་ན་ཡག་པོ་མི་གདའ། འདི་བྱས་ནས་ནི་དེང་སང་སྒོར་གཞས་ཀྱི་བི་ཌིའོ་ཞེ་དྲག་བླུགས་མེད་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ་ལ་ཡ་ར། ང་ཚོ་གཞས་འཁྲབ་རྒྱུ་དེ་བི་ཌིའོ་དེ་བླུགས་ཡ་རག་མ་སོང་། ཨ་ནི་ཁ་ལ་ཡ་ལ་ན་ད་ལྟ་TCB་ཡུ་ནི་ཊི་ཨ་ནི་རྩེད་མོ་རྩེ་མཁན་ཚང་མ་ལ་ཨ་ནི་all the best་ལ་ཡ་ར། ཨ་ནི་ད་ལོ་ཇི་སེམས་ལབ་ར་ད་འཇམ་དབྱངས་ཆེན་པོ་དེ་ནི་རྡ་རམ་ས་ལ་ཨ་པར་TCB་ལ་རྩེ་ཡ་ར། འདི་བྱས་ནས་ཚང་མ་ཨ་ནི་དཔེ་ཀ་རོ་ད་རྡ་རམ་ས་ལ་ར་དཔེ་སྐྱིད་པོ་ཡོད་རེད་ཡ། ཇི་སེམས་རྩེ་ར་ང་འགྲོ་ཡོད་ན་རྡ་རམ་ས་ལ་འགྲོ་ལ་ཇི་སེམས་རྩེ་ར་དཔེ་སྐྱིད་པོ་འདུག་ཡ། ག་ཅི་ལབ་ན་སོ་སོ་ཉེ་བོ་ཡོད་ར། ཨ་ནི་ཕར་ལ་ད་ཚོང་རྒྱག་མཁན་མང་པོ་ཡོད་ར། ཁོང་ཚོ་ནི་ཚོང་ཡག་པོ་ཡོང་བའི་རེ་བ་ཡོད་ར། ཨ་ནི་ང་ཚོ་གཉིས་འགྲོ་ཡིན་ན་ཕར་ལ་ནི་ཚོང་ཆུང་ཆུང་ཅིག་རྒྱག་ཡ་ར། ཨ་ནི་འདི་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་སཔོར་བྱེད་རོགས་བྱེད་ལབ་ཡ་ར། འདི་ལབ་ཡ་ཡིན། ཨ་ནི་མདང་དགོང་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་གཞས་འཁྲབ་ཡ་ར། ཨ་ནི་རྐང་པ་ན་སོང་ར། ཨ་ནི་ཁྱེད་ཡོད་མ་ད་དེ་སོ་སོ་ན་ད་ལུང་པ་དེ་ལ་བསྡད་ས་དུ་ལུང་པ་དེ་བྱས་ནི་ཁྲིམས་སྲུང་དགོས་དུས། ཨ་ནི་ཁོ་ཚོའི་ཆེད་དུ་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་ཡིན་པ་ར། དེ་བྱས་ནས་ནི་རྒྱབ་སྐྱོར་བྱེད་ཡ་ར། ང་རང་ག་རེ་ཐུབ་པ་དེ་རྒྱབ་སྐྱོར་བྱེད་ཡ། ང་དང་ཚེ་རིང་ཀུན་མཁྱེན་ང་ཚོ་གསུམ་གྱིས་ཡ། ཨ་ནི་གཞན་པ་ན་ག་རེ་ཁ་ཚང་ཅོ་ཅོ་ཅིག་འདུག་ར། དེ་གས་ནི་ཁ་ཚང་ཁ་བརྡ་འགྲོ་ཡོ། ནི་ཨེ་འདྲ་འགྲོ་བྱས་སོང་ར། སེམས་པ་དགའ་སོང་། སེམས་ཤུགས་འཕར་སོང་ར། ཨ་ནི་རྗེས་མ་མ་འོངས་པ་ལ་མུ་མཐུད་ནས་ནི་རྒྱབ་སྐྱོར་ཡོད་ར། རྒྱབ་སྐྱོར་བྱེད། རྗེས་མ་མུ་མཐུད་ནས་རྒྱབ་སྐྱོར་ཡོད་ར། ཨ་ནི་འོ་འདི་ལབ་ཡ་ར། ཨ་ནི་ཚང་མ་ད་ལོ་ཇི་སེམས་དེ་ནི་ཚང་མ་བོད་པ་ཚང་མ་ པ་ས་གནས་ས་ཆ་ག་བ་ལ་བཞུགས་པའི་ཚང་མ་ཡ་ཤུགས་རྒྱབ་ལབ་ཡ་ར། ཨ་ནི་སྐབས་དེ་སུ་རྒྱག་ཡོད་མེད་ད་ཧ་གོ་མ་ར། ཨ་ནི་ཚང་མ་ལ་ཤུགས་རྒྱབ་ལབ་ཡ་ར། ཡ་ཡ། ཨ་ནི་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨ་ནི་ཏིས་ཏིས་སྟོན་གི་སྟོན་གི་བྱེད་དགོས། དེ་རིང་ཁ་ཆེ་ཡོད་མེད་ཡ། ཡ་ཡ། ཁ་སང་ཅིག་བི་ཌིའོ་དེ་ཡོད་ད་དེ་ནང་ལ་མཉམ་དུ་ཡ་པཱ་ལགས་སྨན་ཁང་ནང་འགྲོ་རྒྱུ་ཡ། ཡ་ཡ། སྟོན་གི་སྟོན་གི་བྱེད་དགོས།